མ་རྗེ་བཙུན་འཇམ་དཔལ་ཆེན་པོ་མ་ལ་ལྷ་ཡང་སྲིད་པ་གསུམ་ཡི་ཚུལ་སྟོན་ཅིང་སྙིང་པོའི་བསྟན་པ་སྤེལ་ལ་ཟླ་བྲལ་བ་པདྨ་ནོར་བུའི་ཞབས་ལ་གུས་ཕྱག་འཚལ། འོ་ལགས་སོ་རྒན། ད་འདི་ན་དང་པོ་སྔོན་དུ་གང་རེད་ཟེར་ན་གསལ་བཤད་ཉུང་ཉུང་ཞུ་གི་འདུག་འདི་ག་རེ་རེད་ཟེར་ན། འདི་ན་ད་དེ་ན་ཁ་བྱང་གི་མཚན་འདི་བཤད་ཙང་མགོ་དེ་ན་ཡང་མཁན་བསོད་ནམས་སྟོབས་ལྡན་ཟེར་མཁན་པོ་ཟེར་བྱས་ཀྱི་རེད། དྲང་པོ་བཤད་ན་མཁན་པོ་མ་རེད་ར། སློབ་དཔོན་རེད། ད་དེ་འདི་རེད་གོ། སྤྱིར་བཏང་ག་ཐོག་ག་ཐོག་མི་ལ་མཚན་གང་ཡོད་ན་ཐོབ་གོ་ས་གང་ཡོད་ན་དེ་ག་ཐོག་ག་ཐོག་ཁོ་རང་རང་སོ་སོ་ཁས་ལེན་དགོས། ང་ཚོ་དགོན་པ་གི་ངོས་ན་ཡང་དེ་ལས་ལྟ་སྟངས་ད་ཧ་ལས་ཆེན་པོ་ཡོད་ས་འདྲ་ཅིག་དེ་ཕྱིར་ན་མཁན་པོ་མ་རེད། མདོར་ན་མཁན་པོ་བོ་དྷི་ས་ཏྭ་ཞེས་པའི་མཁན་པོ་དེ་མ་རེད་དེ། སློབ་དཔོན་ལེགས་ལྡན་འབྱེད་ཅེས་པའི་སློབ་དཔོན་དེ་ད་རེད། རེད་པ། ཨོ་ཡ། ད་ལྟའི་དངོས་གནས་དྲང་གནས་ད་ལྟའི་གྲོང་པ་གྲོང་ཆེན་ཡིན་རེད་པ། མཁན་པོ་མ་རེད། ད་འདི་ན་མཁན་པོ་ཟེར་བྱས་ཀྱང་ད་ལྟའི་རྗེ་ཞིང་མཆོག་འདྲ་ཡིན་ན་ཁོ་སློབ་དཔོན་ལ་སློབ་དཔོན་ཟེར་བྱས་གནང་བའི་མཚན་བཏགས་རོགས་གྱིས། མཁན་པོ་ལ་མཁན་པོ་ཟེར་མཚན་ཐོགས་རེད་པ། མ་གཏོགས་ད་དོན་གྲུབ་རྦད་དེ་གོ་ལྡོག་ནོར་ཀྱང་ད་ཡག་པོ་མི་འདུག་དེ་རེ་བ་ཡིན་རེད་པ། ད་དེ་གཅིག་རེད། ད་གཉིས་པ་བཤད་ཙང་ཁ་ཐུག་ལ་ད་ཉན་རང་རྣམས་ཀྱི་སྤངས་རྟོགས་རྫོགས་ཚུལ་གྱི་ད་དེ་དང་ཐེག་པ་ཆེན་པོའི་ད་ཉན་རང་གི་སྤངས་རྟོགས་རྫོགས་ཚུལ་ད་དེ་ཚོའི་སྐོར་དེ་རེད། དེ་ཚན་མི་འདྲ་བ་ཅིག་ད་མཁས་པ་རྣམས་ཀྱི་སྤངས་རྟོགས་གཉིས་ཀ་ཐེག་པ་ཆེན་པོའི་ས་དང་པོ་ནས་རྫོགས་རེད་ཟེར་བ་ཅིག་དང་། རྟོགས་པ་ས་དང་པོ་ནས་རྫོགས་རེད། སྤངས་པ་ས་བརྒྱད་པ་ནས་རྫོགས་རེད་ཟེར་བ་དང་། སྤངས་རྟོགས་གཉིས་ཀ་སངས་རྒྱས་ཀྱི་ས་ལ་རྫོགས་རེད་ཟེར་བ་དང་། ད་དེ་འདྲ་གི་རིགས་མི་འདྲ་བ་མང་པོ་ཞིག་འདུག་སྟེ། ད་དེ་ཚོ་ཡོངས་སུ་རྫོགས་པ་དེ་ད་རང་ལུགས་དུ་འཐད་པ་མ་རེད། ད་རང་ལུགས་དེ་ཐེག་པ་ཆེན་པོ་རིགས་ངེས་པའི་གང་ཟག་དབང་དུ་བྱས་ན། སྤངས་རྟོགས་གཉིས་ཀ་དེ་གང་རེད་ཟེར་སོང་ན་ས་བདུན་པ་ནས་རྫོགས་ཟེར། ད་དེ་རྩ་བའི་གནད་དོན་ངོ་མ་འདྲ་བོ་དེ་ད་དེ་རེད། དེ་ནི་དེ་ལས་འཕྲོས་པའི་ད་ཞོར་བྱུང་གི་ད་འདི་ནང་གི་མཁས་པ་རྣམས་ལ་དྲི་བ་ཉུང་ཉུང་མ་ཟེར་བ་དེ་གང་ཡོད་ཟེར་སོང་ན། འདི་ས་ནས་ས་འཕར་ཚུལ། དཔེར་ན་ས་དང་པོ་ནས་གཉིས་པ་འཕར་ཚུལ། གཉིས་པ་ནས་གསུམ་པ་ཡར་འཕར་ཚུལ་དེ། བར་ཆད་མེད་ལམ་ནས་རྣམ་གྲོལ་ལམ་དུ་འཕོ་དགོས་པའི་ལུང་དེ་འདྲ་གི་རྒྱ་གཞུང་ཚད་ལྡན་ཁ་གསལ་དོད་པོ་དེ་འདྲ་ཡོད་ན། ད་དེ་ཅིག་གནང་རོགས་གྱིས་ཟེར་གྱི། ད་དེ་འདྲ་གི་ལུང་ཁ་གསལ་ཚད་ལྡན་ཅིག་ཡོད་ན། ད་འདི་སྤངས་རྟོགས་ས་བདུན་པ་ནས་རྫོགས་ཀྱི་ཟེར་བ་དེ་དངོས་གནས་དྲང་གནས་ད་དེ་ད་དོ་རྒྱུ་ཅིག་རེད་དྲན་གྱི་འདུག་ད་དེ་མ་རྙེད་ནས་ངས་སྤངས་རྟོགས་ས་བདུན་པ་ནས་རྫོགས་ཀྱི་ཟེར་གནད་ངོ་མ་དེ་རེད་ཟེར། ད་དེ་བྱས་ན་མ་ལ། ད་དྲི་བ་དྲིས་ཆོག་ཏུ་ད་རང་རང་སོ་སོ་གི་ད་བློ་ངོར་གང་ཤར་གང་ཡོད་དེ་ད་ཞུ་ཆོག་དེ་མ་ཤེས་པ་དེ་མ་ཤེས་པ་རེད། དེ་ཤེས་ཀྱི་མི་འདུག་ཟེར་ཐད་ཀར་ཞུ་རྒྱུ་རེད་བ། དེ་དེ་རེད། ལགས་སོ། དེ་ནས་དྲི་བ་དེ། འདི་གཙོ་བོ་དེ་ཀུན་གཞི་གི་ཐོག་ནས་འདྲི་དྲི་བ་ཟེར། ད་གཙོ་བོ་དེ་དེ་གི་དམ་བཅའ་དེ་ཡིན་དུས་དེ། ཀུན་གཞི་དཔེར་ན་དེ་གི་སྤངས་རྟོགས་ཚོགས་མཚམས་ནང་འདྲེན་རུང་དེ། ད་གཙོ་བོ་དེ་དེ་གི་ཀུན་གཞི་དཔེར་ན་ཚོགས་དྲུག་ལས་རྩིས་བཞག་པའི་ཕྱིར་ཀུན་གཞི་ཁས་བླངས་ན། དེ་ནས་དཔེར་ན་དེ་གི་ས་དེ་དགུ་པ་མ་ཐོབ་བར་དུ་རྫོགས་ཆོག་མ་རེད་ཟེར། ད་གཙོ་བོ་དེ་དེ་གི་རྒྱུན་མཐའ་བར་དུ་རྫོགས་ཆོག་མ་རེད་ཟེར་གཅིག་འཇོག་ལུགས་གཅིག་དང་། དེ་ནས་ཀུན་གཞི་ཁས་མི་ལེན་པའི་དབང་དུ་བྱས་ན་ཉོན་ཡིད་ཡང་ཁས་མི་ལེན། དེའི་དབང་དུ་བྱས་ན་སྤངས་རྟོགས་ས་གཙོ་བོ་ནས་རྫོགས་དགོས་ཟེར་དེ་གི་འདོད་ཚུལ་གཅིག་འདོད་ཚུལ་གཉིས་འདྲ་བ་མ་རེད། རང་ལུགས་ད་གཙོ་བོ་དེ་དུས་གཉིས་གང་དང་མི་འདྲ་བའི་སྒོ་ནས་ཀུན་གཞི་ཡང་ཁས་ལེན། སྤངས་རྟོགས་ས་བདུན་པ་ནས་རྫོགས་ཚུལ་ཡང་དེ། དང་པོ་དཔེར་ན་དེ་དེའི་ཀུན་གཞི་དེ་ཚོགས་དྲུག་ལས་རྩིས་གཞན་པའི་ཀུན་གཞི་ཟིག་རེད་དམ། ཡང་ན་དེ་གི་ཚོགས་དྲུག་དང་རྩིས་གཅིག་ཏུ་བྱས་པའི་ཀུན་གཞི་ཟིག་རེད། གལ་སྲིད་ཚོགས་དྲུག་དང་རྩིས་གཅིག་ཏུ་བྱས་པའི་ཀུན་གཞི་ཟིག་ཡིན་ན། དེ་ནས་འདི་ཆི་ཟེར་བ་ལ་རང་གི་མདོ་སྡེ་རྣམ་པར་བཤད་པའི་ནང་ན་གསུངས་ཀྱི་ཀུན་གཞི་དེ་སྐབས་འདིར་འདི་གི་བཤད་ཀྱི་ཡོད་དང་གི་དེ་བཤད་ན་དེ་ཚོགས་དྲུག་ལས་རྩིས་གཞན་ཟིག་རེད། དེ་ལ་ཁྱེད་ཀྱི་དགོངས་ཚུལ་ག་ཡོད་ཟེར་ན་གཙོ་བོ་དྲི་བ་དེ་རེད། ལགས་སོ། འདི་སྤྱིར་བཏང་ད་འདི་བསྟན་བཅོས་མངོན་རྟོགས་རྒྱན་དེ་རང་ལུགས་འཇམ་མགོན་མི་ཕམ་གྱི་རིགས་ལ་ཐལ་རང་གཉིས་ཀ་གི་ཐུན་མོང་གི་རྒྱན་རེད་གསུངས་འདུག་རེད་བ། དེ་ཡང་འདི་ཐལ་རང་གཉིས་ཀ་ཐུན་མོང་གི་རྒྱན་ད་འདི་མངོན་རྟོགས་རྒྱན་འདིའི་དངོས་བསྟན་ལྟར་དུ་དང་། འཇུག་པ། ད་རྩ་འགྲེལ་གཉིས་ཀ་དངོས་བསྟན་ལྟར་དུ་བྱས་ན་ཀུན་གཞི་ཁས་མི་ལེན་ཟེར་གྱི་འདུག་དྲན་གྱི་རེད་བ། དེའི་ཕྱིར་ན་ད་ཉོན་ཡིད་ཟེར་བ་འདི་དང་ད་དེ་ཚོ་དེའི་ཚེ་གནས་བརྗོད་མི་བརྗོད་ཀྱི་གོ་བ་དེ་ད་འདི་སྐབས་སུ་ཆེན་པོ་མི་འདུག་དྲན་གྱི་འདི་གཅིག་རེད། ད་དེ་རེད་འདུག་པ། ཨ་ནི་ད་ག་ཅིག་རྩོམ་ཡ། དེ་ཡིན་དུས་ཀུན་མཁྱེན་ཆེན་པོ་གསུང་བ་དེ་དཔེར་ན་ཆོས་གྲགས་མཛོད་འདི་གཅིག་ནང་ན་གསུངས་ཏེ་འཇུག་པ་གི་ལུང་དུ་དྲངས་ཡོད། ཀུན་གཞི་གནས་གྱུར་དང་ཉོན་ཡིད་གནས་གྱུར་གྱི་རྣམ་དབྱེ་མང་པོ་བཤད་ཡོད་པ་རེད། མཐོང་ཚུལ་ཅི་ཡོད། ཀུན་གཞི་ལས་ཕྱིར་དང་། ཐོག་མ་འཇུག་པའི་ལུང་དྲངས་བཞག་ད་ལྟ་ལུང་དྲངས། དེ་ནས་ཀུན་གཞི་ལས་ཕྱིར་དང་ཉོན་ཡིད་ལས་ཕྱིར་དང་རྣམ་ཤེས་མང་པོ་བཤད་དོ། འདི་ཅག་ལ་དགོངས་ཚུལ་ཕེབས། མེད་མེད། ད་འཇུག་པ་རྩ་བ་དངོས་བསྟན་ལྟར་དུ་བྱས་ན་ང་ཚོ་གི་ཕར་བཀོད་འདུག་ཅི་དེ་རེད་བ། དེ་ཕྱིར་ཀུན་གཞི་མེད་ཀྱང་འདི་ནི་ཞེས་བདག་ལ་རེག་པ་ཡོད་པས་ལན་མ་བྱུང་ཟེར། ཀུན་གཞི་པ་བདག་ཉིད་ནི་ཡོད་མ་རེད། འཇུག་པ་རྩ་བ་དངོས་བསྟན་ལྟར་དུ་བྱས་ན་ཀུན་གཞི་མེད་ཟེར། དེ་བྱས་ན་མ་མེད་དུམ་བུ་དེ། སྤངས་རྟོགས་ས་དང་པོ་ནས་རྫོགས་པར་བཞེད་པའི་ཚུལ་ཟེར་བ། མེད་མེད། མ་རེད་མ་རེད། སྤངས་རྟོགས་ས་དང་པོ་ལ་ཀུན་གཞི་རྒྱས་མི་རྒྱས་ཀྱི་གནད་འགག་སྤངས་རྟོགས་ས་དང་པོ་ལ་རྫོགས་མི་རྫོགས་ཀྱི་དེ་གཉིས་ལ་འགྲེལ་བཤད་མང་པོ་ཞིག་བྲིས། ཇི་ལྟར་ཡོད་དེ་འདྲ་ཡེ་ཤེས་དང་། དམ་བཅའ་བ་དྲི་བ་གཉིས་ཡོད། གཅིག་ཏུ་ཁྱད་པར་འདི་ན་དེ་ས་བདུན་པ་ནས་ཉོན་སྒྲིབ་སྤོང་བའི་སྤོང་བ་རྫོགས་ཏེ། ས་བདུན་པ་ནས་ཉོན་སྒྲིབ་སྤོང་བའི་བར་ཆད་མེད་ལམ་ཐོབ་པའི་ཕྱིར་ཟེར་བ་འདུག་དེ་ལ་རིགས་པ་སྒོ་མཚམས་གང་བ་དང་ཤེ་ན། དེ་ནི་ས་བརྒྱད་པའི་སྐབས་སུ་ཡང་ཟེར་བའི་ཐོག་ད་ནི་རིགས་པ་སྒོ་མཚམས་གང་བ་དང་ཤེ་ན་ཤེས་སྒྲིབ་སྤོང་བའི་སྤོང་བ་རྫོགས་པ་ཡིན་པར་ཐལ། ས་བརྒྱད་པའི་སྐབས་སུ་ཡེ་ཤེས་ཀྱི་ཐ་སྙད་དུ་ན་ཤེས་སྒྲིབ་སྤོང་བའི་བར་ཆད་མེད་ལམ་ཐོབ་པའི་ཕྱིར་ཟེར་བའི་རིགས་པ་གཅིག་ལ་ཡང་། ལུང་དེ་ནི་མ་གཏོགས་ན་འཇུག་པ་རྩ་བའི་མི་དེ་དང་གི་ཉོན་སྒྲིབ་སྤོང་བ་དང་སོགས་ཀྱི་མང་པོ་ས་བརྒྱད་ཀྱི་བར་ན་འཇུག་པ་མེད་པ་རྩ་བའི་ཡིན་པ་ཁས་ལེན་མང་ཟེར་མང་པོ་ས་བརྒྱད་ཀྱི་སྐབས་སུ་ཉོན་སྒྲིབ་སྤོང་བ་རྫོགས་སུ་ཁས་ལེན་མ་རུང་དེའི་ཁོང་གི་ས་བརྒྱད་པ་ཚོ་ལ་རྩ་བ་ཉིད་ཤོར་བ་རེད་ཟེར་ཡོད། དེ་ཡོང་ལ་དེ་ནི་ཁས་ལེན་དེ་རེད། ད་ལྟའི་བློ་ཚེ་ར་ས་ཤོད་ཀྱི་རེད། འདི་ས་བརྒྱད་པ་ལ་དྲི་མ་དེ་ཚོ་ས་བཅད་ཉེ་བར་ཞི་དུས་ཀྱི་སེམས་དུས་ཀྱི་དེ་དང་། འཇམ་མགོན་མི་ཕམ་རིན་པོ་ཆེ་གིས་ས་བརྒྱད་པ་ཐོབ་ནས་ངར་འཛིན་གྱི་རྒྱུ་བ་ཕྲ་མོ་ཟད་པས་ཟེར་ཏེ། ད་དེ་ཚོ་ག་རེ་རེད་ཟེར་སོང་ཡིན་ན། ས་བདུན་པ་ལ་མར་བཞག་གི་གནས་གང་རེད་ཟེར་སོང་ན། འཇམ་མགོན་མི་ཕམ་རིན་པོ་ཆེ་དེའི་སྐབས་འདི། དག་ས་སང་ལ་ཤེས་སྒྲིབ་འབའ་ཞིག་སྤོང་བ་ཡིན་ཟེར་ཏེ་གསུང་གི་འདུག་ཨ། དག་ས་སང་ལ་ཤེས་སྒྲིབ་འབའ་ཞིག་སྤོང་བ་ཡིན་ཟེར་ཏེ། དག་ས་ལ་ཉོན་སྒྲིབ་ཅིག་སྤོང་རྒྱུ་ཅིག་ཡོད་སོང་ཡིན་ན། དག་ས་ལ་ཤེས་སྒྲིབ་འབའ་ཞིག་སྤོང་བ་ཡིན་ཟེར་བ་དེ་རྒྱུ་དེ་དང་འཐད་ཀྱི་མི་འདུག་དེ་ཁས་ལེན་ཐུབ་ཀྱི་མི་འདུག་དེའི་ཕྱིར་ན། དག་ས་ལ་གང་རེད་ཟེར་སོང་ཡིན་ན། ཉོན་སྒྲིབ་སྤང་བྱ་ཅིག་ཡོད་ཟེར། རང་གི་ངོ་སྐལ་གྱི་སྤང་བྱ་ཉོན་སྒྲིབ་ཅིག་ཟེར་མེད་ཟེར་གྱི་པས། དག་ས་ལ་ཤེས་སྒྲིབ་འབའ་ཞིག་སྤོང་བ་ཡིན་ཟེར་དེ་ལ་གོ་བ་བྱེད་ཀྱི་ཡོད་རེད་ཟེར་ཏེ་གཅིག་རེད། དེ་ནས་གཉིས་ལོ་དེ་ལྟར་ས་གང་རེད་ཟེར་སོང་ཡིན་ན། འདི་ཉོན་སྒྲིབ་ས་བདུན་པ་ནས་སྤོང་གི་རྒྱུ་མཚན་གང་རེད་ཟེར་སོང་ན། ས་ནས་ས་སྤོ་ཚུལ་དེ་རང་ལུགས་ལ་བར་ཆད་མེད་ལམ་རྣམ་གྲོལ་ལམ་སྤོ་ཚུལ་དེ་གོ་བ་རེད་མ་རེད། ས་ནས་ས་སྤོ་ཚུལ་དེ་གང་རེད་ཟེར་ན། ཁྱད་པར་གྱི་ལམ་ནས་བར་ཆད་མེད་ལམ་ལ་སྤོ་བ་དེ་རང་ལུགས་ཀྱི་གོ་བ་རེད། དེ་ཡིན་དུས་ས་དེ་དང་དེའི་ས་སྐད་ཅིག་དང་པོ་དེ་བར་ཆད་མེད་ལམ་ཞེས། དེའི་རྗེས་སུ་མཐོང་བ་དེ་རྣམ་གྲོལ་ལམ་ཞེས་ཡོང་དུས། ས་བདུན་གྱི་བར་ཆད་མེད་ལམ་དེ་གང་རེད་ཟེར་སོང་ན། ཉོན་སྒྲིབ་ཀྱི་དམིགས་གནད་ཡིན་པ་རིགས་པ་དེའི་དོན་ཐོབ་ཀྱི་འདུག་ཟེར་ན། བློ་ཚེ་ས་དེ། དྲི་བ་དེ་ནས་ཁོང་ལ་ཆེད་དུ་དེ་ནས་དང་། ད་དྲི་བ་དེ་ཡིན། དྲི་བ་ལ་ལན་དེ་ཡིན། ས་བརྒྱད་པའི་སྐབས་སུ་ད་ས་བདུན་པའི་སྐབས་སུ་འདོད་ན་ཉོན་སྒྲིབ་སྤོང་བ་རྫོགས་ཏེ། ཉོན་སྒྲིབ་སྤོང་བའི་བར་ཆད་ལ་ཐོབ་པའི་ཕྱིར། དྲི་བ་ཅིག་དགོས་རེད། མ་ད་རེད་བ། ཉན་རང་གི་འཁོར་གསུམ་སྤངས་པའི་ཐེག་ཆེན་རིགས་ངེས་ཀྱི་སྒོ་ནས་ས་དང་ནས་རྫོགས་པའི་ཕྱིར་ས་བདུན་པ་ལ་མཐར་ཕྱིན་དགོས་པ། རེད་རེད། དགོས་པ་ལ། སྐབས་སུ་ཡང་ཤེས་སྒྲིབ་སྤོང་བའི་བར་ཆད་མེད་ལམ་ཐོབ་ཕྱིར། དྲི་བ་ཅིག་མ་ཐུབ་སྟེ། མ་ད་ང་རང་གཙོ་ཤོས་ཤིག་ལ་ད་ཁྱེད་ཞུ་ཁྱེད་ཡིན། ཨོ་ལགས་སོ། ཨོ་ཡ་ཨོ་ཡ། འདི་དཔེར་ན་དེ་ནི་ཐེག་ཆེན་རིགས་ངེས་ཅན་གྱི་ཡང་ཉན་རང་གི་སྤངས་རྟོགས་གང་ནས་རྫོགས་རེད་ཟེར་ཏེ། ཁྱེད་ཀྱི་ས་བདུན་པ་ནས་རྫོགས་རེད་མ་གཏོགས་པ་བརྒྱད་པ་ནས་རྫོགས་མ་རེད་ཟེར་ཡོད་པ་ལ། དེའི་སྐབས་ནས་ཉན་རང་གི་སྤངས་རྟོགས་སྐྱེས་པའི་སྐབས་ནས་སྤོང་བ་དེ་ཉོན་སྒྲིབ་སྤོང་བའི་འགོག་བདེན་ལ་འགོག་ལེ་འགོག་ལེ་མ་རེད། གལ་ཏེ་འགོག་ན། དེ་འདྲའི་འགོག་བདེན་དེ་ས་བརྒྱད་པའི་སྐབས་ན་མ་གཏོགས་བར་ཆད་མེད་ལམ་གྱི་སྐབས་ན་མི་འགོག་པ་དེ། དེ་ནི་ག་རེ་ཟེར་ན་འཇམ་མགོན་བླ་མའི་གཞུང་ལ་སོགས་པ་དང་འཁྲུལ་རེད། དེ་རྒྱུ་མཚན་གཅིག་དེ་ཡིན། དེ་མ་ཡིན་པ་བར་ཆད་མེད་ལམ་རང་ལ་བཞག་ཀྱང་ན། དེའི་སྐབས་ནས་དེ་ནི་ཉོན་སྒྲིབ་སྤོང་བའི་འགོག་པ་དེ་ག་འདྲས་ཐུབ་རེད་ཟེར་ན་དེ་གཉིས། དེ་སྐད་ཆ་འདི་བཤད་ཙམ་དེ་ཞིབ་པོ་མ་བལྟ་བའི་སྐྱོན་ཡིན་དུས་དྲན་ནས་བཏང་བ་རེད། ངས་ས་དང་ས་བདུན་པའི་བར་ཆད་མེད་ལམ་སྐབས་སུ་ཉོན་སྒྲིབ་ཀྱི་སྤངས་རྟོགས་རྫོགས་ཟེར་དེ་ཕལ་ཆེར་ལབ་མེད་པ་འདྲ། གལ་སྲིད་ལབ་ཡོད་པའི་དབང་དུ་བཏང་ན་དེ་ནོར་འཁྲུལ་རེད། ང་གི་ནོར་སོང་། དེ་ཁྱོད་ནོར་མ་རེད། ཡང་མིན་ན་ད་ཅི་ག་རེ་ཟེར། མི་ལ་བལྟས་ན་ཁོ་བ་འཁྲུལ། ཁོ་བ་བལྟས་ན་མི་ལ་འཁྲུལ་ཟེར་ངས་ཅིག་འཁྲུལ་སོང་རེད་བ། དེ་འདི་ད་རེད་བ། འདི་སྤངས་རྟོགས་རྫོགས་ཟེར་དུས་དེ་སྤངས་པ་དང་རྟོགས་པ་གཉིས་ཀ་དེ་ས་བདུན་པའི་རྣམ་གྲོལ་ལ་བཞག་པ་མ་གཏོགས་བར་ཆད་མེད་ལམ་ལ་བྱེད་པ་མེད། དེ་རེད། ལགས་སོ་ལགས་སོ་ལགས་སོ་ལགས་སོ། ད་ཁྱེད་ཀྱིས་ཟེར་རོགས་ཀྱང་། ད་ཁྱེད་ཡང་། ཕར་ཕྱིན་གྱི་འགྲེལ་བ་མང་ཆེ་བ་རྒྱ་གཞུང་སོགས་ལུང་པ་ཚང་མ་ལ། མ་དག་ས་བདུན་དེ་རང་སྟོང་མེད་པ་གང་ལ་རེད། མ་དག་ས་བདུན་པ་ཚང་མ་ལ་རང་སྟོང་མེད་པ་གང་ལ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་དུས། བདག་མེད་པའི་ང་རྒྱལ་ཕྲ་མོ་བྱུང་རེད། དེ་འདྲའི་ཤེས་ཡོང་དུས་ད་ཇི་སྐད་ཅིག་གསུངས་པ་ཡིན་ན། ས་བདུན་པའི་གནས་སྐབས་སུ་བདག་མེད་པའི་ང་རྒྱལ་ཕྲ་མོ་རྩ་ནས་བྱུང་མི་འདུག་བ། བདག་མེད་པའི་ང་རྒྱལ་ཕྲ་མོ་མ་བྱུང་ན་ས་བདུན་པ་དེ་རང་སྟོང་མེད་པ་གང་ལ་རྩ་ནས་བཞག་གི་མི་འདུག་ས་བདུན་པ་དེ་རང་སྟོང་མེད་པ་གང་ལ་དང་། ས་བརྒྱད་པ་དེ་གཉིས་སྟོང་མེད་པ་གང་ལ་དང་། དགུ་པ་དང་བཅུ་པ་དེ་གཞན་སྟོང་མེད་པ་གང་ལ་དེ་བཞག་པ་དེ། རྒྱ་གཞུང་གི་ཕར་ཕྱིན་གྱི་འགྲེལ་བ་ཚོའི་ནང་ཡང་མང་ བརྒྱད་པ་རེད་རེད། དེ་ནས་རྒན་ཞིག་རང་དེ་ག་ནས་དེ་འགྲིག་གི་མ་འདུག་ཟེར་སོང་བ་ཁོ་ད་དེ་དེ་ནས་གསལ་བཤད་ཅིག་གནང་རོགས་ཞེས། རེད་རེད། ད་འདི་ངོས་ནས་དྲན་བྱུང་རེད་བ། དེ་དེ་ད་དྲན་བྱུང་རེད་བ། སོ་སོ་རང་མིང་ར་རེད་བ། རྣམ་རྟོག་རང་མིང་ཤར་ཆོག་ད་དེ་རེད། དེ་ད་དེ་མིད་པ་གང་ལ་ཟེར་དུས་འདུག་བ། རང་ཅག་མིད་པ་གང་ལ་ཟེར། ད་མིད་པ་གང་ལ་ཟེར་དུས་ཀྱི་དེ། རྟོག་པ་ལ་ཕར་བཞག་རྒྱུ་མཁན་གཅིག་རེད། རྟོག་པ་ལ་མ་བཞག་མཁན་གཅིག་རེད། དེ་གོ་སོང་ན་འགྲིག་ཀྱང་ད་དེ་རེད། ལགས་སོ། ང་ཅིག་ཡོད་ལ། ཏུ་ས་བདུན་པའི་གནས་སྐབས་སུ་རྫོགས་སོང་ང་ཟེར། ད་དེ་ལ་ཀུན་གྱི་གོ་རང་པས། ཡོད་རེད་རེད། ཏུ་ས་བདུན་པའི་གནས་སྐབས་སུ་རྫོགས་ན། ཉན་ཐོས་དགྲ་བཅོམ་པ་དེ་ཐེག་པ་ཆེན་པོའི་ལམ་ལ་ཚུར་འགྲོ་དུས། ཐེག་ཆེན་མཐོང་ལམ་ནས་ས་བདུན་པའི་བར་དུ་སྤང་བྱ་གང་སྤང་ཞིག་བྱས་ན། ཁོ་བེད་དུ་བཅུག་ནས་སྒུག་དགོས་པར་འགྱུར་རོ་ཞེས་རྟགས་གསལ་གཏོང་བ་རེད། དེའི་དྲི་བ་དེ་ངས་བྱེད་དགོས་ཡོང་དུས། ནས་ཉན་ཐོས་དགྲ་བཅོམ་པ་དེ་ཐེག་པ་ཆེན་པོའི་ལམ་ལ་ཚུར་འགྲོ་དུས། ས་དང་པོ་ནས་བདུན་པའི་བར་དུ་སྤང་བྱ་གང་སྤང་ཞིག་བྱས་ན་དེ་ཆེད་ལས་གོ་བ། ལན་བདེ་མོ་ཅིག་ཁྱེད་ཀྱིས་གོ། རྟགས་གསལ་གཏོང་བ་རེད། འོ་ཡ། དེའི་དྲི་བ་དེ་ངས་ཁྱེད་ཀྱིས་གོ་ཡོང་དུས། ཁྱེད་ཀྱིས་གོ་ཡོང་དུས། ནས་ཉན་ཐོས་དགྲ་བཅོམ་པ་དེ་ཐེག་པ་ཆེན་པོའི་ལམ་ལ་ཚུར་འགྲོ་དུས། གསར་ཤོག་དེ་ཚོ་བཟོ་སྟངས་འདྲ་གི་མ་རེད། གསར་ཤོག་དེ་ཚོ་གིས་ད་ལྟ་ལས་ཤེས་ཀྱི་མ་ཤེས་གོང་བ་རེད་མ་གཏོགས་མ་དག་ས་ཐོབ་ཀྱི་བྱང་སེམས་ཡོན་ཏན་གོང་རེད་ཅེས་ཟེར་གྱི་འདུག་ང་ཚོའི་རང་ལུགས་ལ་མ་དག་ས་ཐོབ་ཡིན་ན་ད་ད་ལྟ་ལ་ཤེས་ཀྱི་མ་ཤེས་གོང་བ་རེད། མ་དག་ས་ཐོབ་སྐབས་སུ་ཡེ་ཤེས་གཉིས་ཀ་གོང་སོང་ཟེར་ནས་མར་མི་ཤེས་ཀྱི་ཡོད། དེ་ཅི་ཡག་པོ་ད་དེ། ད་ལྟ་ལ་ཤེས་ཀྱི་མ་ཤེས་གོང་བ་རེད། མ་དག་ས་ཐོབ་ཀྱི་བྱང་སེམས་ཡོན་ཏན་གོང་སོང་ཟེར་ནས། ང་ཚོའི་རང་ལུགས་ལ་ད་ལྟ་ས་ཐོབ་ཡིན་ན་ད་ད་ལྟ་ལ་ཤེས་ཀྱི་མ་ཤེས་གོང་བ་རེད། མ་དག་ས་ཐོབ་སྐབས་སུ་ཡེ་ཤེས་གཉིས་ཀ་གོང་སོང་ཟེར་ནས་མར་མི་ཤེས་ཀྱི་ཡོད། དེ་ཅི་ཡག་པོ་ད། ཁྱེད་ཀྱི་སྤོ་ཏོ་སོང་པའི་སྤོ་ཏོ་ཚོ་དཔེ་དེ་ས་མཚམས་དེ་ཚེ་ཀི་བ། ཁྱེད་སྐར་མ་5་ཞུ་བ། ཁྱེད་སྐར་མ་5་ཞུ་བ། ད་ལྟ་དེ་ཡོང་བ་རེད་ཡ། སྤོང་བ་རྫོགས་པའི་ས་མཚམས་ཟེར་གྱི་དེ་རེད་ལ། སྤོང་བ་དག་གི་རྫོགས་པའི་ས་མཚམས་ཟེར་ཡོང་དུས། ཉན་ཐོས་ཀྱི་སྤྱི་ཚོགས་པོ་སྤོང་བའི་སྤོང་བ་དག་གི་ཆ་ཚང་དེ་དག་གི་ནང་རྫོགས་ནི་རེད་ཟེར་གྱི་ད་དེ་བཞག་དགོས་པ་ལ། དེ་བཞག་དུས་དཔེར་ན་ཟེར་གྱི་རེད། འདི་ང་ཚོ་འདི་རེད་གོ། ས་བདུན་པའི་བར་ཆད་མེད་ལམ་གྱི་དུས་སུ་ས་བདུན་པའི་རང་ཡུལ་འདི་ས་བརྒྱད་པ་དག་གི་ཐོབ་བྱེད་ལ་བར་དུ་གཅོད་བྱེད་ཀྱི་ཉོན་སྒྲིབ་དག་གི་དུས་མཉམ་འོ་ལས་རེད། བར་ཆད་མེད་ལམ་དུ། ཁོ་ནི་དུས་མཉམ། ཨོ། ཡོད་མ་རེད། ནུ་བ་དུམ་པ་དང་། ཟེར་ནས་མེད། དཔེར་ན་དེ་གི་རང་གི་ས་བོན་ལྟ་བུ་དེ་ཟེར། སྤྱིར་བཏང་གི་གཉེན་པོ་དང་དེ་གི་ག་ས་དེ་སྤང་བྱ་དེ་གི་ས་བོན་གཉིས་ཀ་དུས་མཉམ་འདུ་ཆོག་ལེ་རེད། ད་དེ་ད་རྣམ་པ་གོང་མ་ལྟར་བྱས་ན་མེད་རེད་ལ། ནུ་བ་དུམ་པ་ལྟ་བུ་ཟེར་དེ་ཅོ་ནོ་ནི་ལན་ཅིག་ཤེས་ནི་མེད་རེད། ད་ཁོ་ཡང་འགྲོ་ཡ་མེད་རེད་བ། བར་ཆད་མེད་ལམ་གྱི་དུས་སུ་སྤང་བྱ་ཡོངས་སུ་རྫོགས་པ་དེ་སྤངས་ཚར་བ་རེད། ཨ་རེད། སྤངས་ཚར་ཟེར་དུས་མ་རེད། དེ་ནས་དེ་སྤངས་ཡོད་ད་ལྟ་གོང་ལྟར་ཡེ་ཤེས་ལ་མ་རེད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 ། མེད་སོང་། མ་རེད་མ་རེད་མེད་ར། ཡ། དེ་ཅི་ག་རེ་སོང་དེ་ནོ་མ་མོ་ཆེ་ད་རྒྱ་གི་ནས་སོང་དེ་སོང་གི་འདུག་ཁྱོད་གོང་མ་ནི་སྤང་བྱ་དེ་དང་དངོས་གཉེན་དེ་གཉིས་སྐྱེ་བ་དེ་ན་ལས་སུ་གྱུར་བ། དེ་ན་གཉེན་པོ་དེ་སྐྱེ་བ་ལ་མངོན་དུ་ཕྱོགས་པ་དང་སྤང་བྱ་དེ་འགག་པ་ལ་མངོན་དུ་ཕྱོགས་པ་རེད། དེ་སུ་གྱུར་བ། ད་དེ་ནས་དེ་ཤེས་ན་ས་བདུན་པའི་བར་ཆད་མེད་ལམ་དང་ཉན་ཐོས་དེ་ནི་ཐེག་པ་འོག་མ་གསུངས་པ་ལྟར་དུ་དུམ་བུ་གཅིག་ཚད་དེ་ལ་རིམ་གྱིས་འགྲོ་རྒྱུ་དེ་མ་རེད། བར་ཆད་མེད་ལམ་ཞེས་པ་དེ་རང་གི་སྤང་བྱ་དེ་བྱེད་པའི་སྐབས། ད་སྤོང་བ་མ་ཐོབ་རེད། ཅིག་སྤོང་བ་ཐོབ་ཟེར་ན་ནི་སྤོང་བ་ཐོབ་ཀྱི་འདུག་ཟེར་ན་དེ་མ་ཐོབ། དེ་མ་ཐོབ་པའི་དེ་རྣམ་གྲོལ་ལམ་མ་ཐོབ་པའི་ཡེ་ཤེས་ད་དེ་རེད། རྣམ་གྲོལ་ལམ་ཐོབ་པ་ཙམ་ཟེར་དེ་དུས་རྣམ་གྲོལ་ལམ་གྱི་དུས་སུ་སྤང་བྱ་ཁྲིད་པའི་རྩ་བ་ནས་གང་ལ་དེ་ག་ལ་མེད་པའི་ཞེས་རྒྱ་ཆེ་ཚར་བས་ཤིང་། ད་ཤ་ལོ་མ་18་དང་། ད་དེ་དུས་ཀྱི་གཉེན་པོ་དེ་དུས་མཉམ་དུ་དེ་གི་བྱེད་པའི་སྤང་བྱ་དེ་མ་མ་དེ་ག་མ་མ་རེད། སྤང་བྱ་དེ་ཚོ་རྒྱུན་ཆད་སོང་ཡིན་ན་ཡང་སྤང་བྱ་དེ་སྤོང་བའི་སྤོང་བ་དེ་ཚོ་ཡི་ནུས་པ་ཡོད་པ་དེ་ད་ཅི་སོང་ལ་ད་དེ་ཆོས་བ་གོ་ཅི་ར། ཁྱེད་ཀྱི་དེ་སོང་དང་པོ་ཉོན་མོངས་ཕྲ་ཆ་ཆ་དེ་ག་གི་རེད། སྤོང་བ་ཟེར་དེ། སྤོང་བ་ཟེར་དེ་ཆོས་མཛོད་ཀྱི་ཚིག་ཚ་དེ་ཉོན་མོངས་ཕྲ་ཆ་ཆ་དེ་རེད། རེད། དེ་ཕྲ་ཆ་དེ་མ་གཏོགས་སྤོང་བ་ཟེར་མ་གཏོགས་ཆོས་ཆོས་མ་ཡོད་ཇོ་མ་རེད། ཨོ་ཡ་ཨོ་ཡ། ད་གང་ཟག་དེ་ཁྱོད་སྤང་བྱ་དེ་ཕྲ་ཚ་དེ་སྤང་བྱ་དེ་ཕྲ་ཆ་ཆ་ཐོབ་ཡོད་ཆ་དེ་རེད། ཕྲ་ཆ་ཐོབ་དེ་ཡོད་མ་ཆ། ཨོ་ཕྲ་ཆ་མ་ཟེར། སྤང་བྱ་ནི་ཕྲ་ཆ་ཆ་མ་ཐོབ་པ་དེ་འདྲ་ཅིག་རེད། ད་ངས་ཁྱོད་ལ་ཕར་དཔེ་ཅིག་བཞག་གི་ད། ད་དེ་ཐད་ཀར་ལན་འཇོག་གི་མི་མི་ཤོག་གི་དཔེ་འཇོག་གི། དཔེ་བཞག་ཡ་ཁྱོད་དཔེ་མ་བཞག་ཁྱོད་གོ་ཆོད། ཐད་ཀར་ལན་འཇོག་གི་རེད། དཔེ་བཞག་གི། ཁྱོད་ཉམས། གོ་མ་ཆོད་རེད་ཟེར་ན་དཔེ་བཞག་གི་རེད་ཟེར་པ་དེ་ཁྱོད་ལ་སེམས་ཁུར། ཐད་ཀར་ལན་འཇོག་གི་རེད། གི་མ་རེད། སྤང་བྱ་དེ་ཕྲ་སོང་ན་ཕྲ་ཐོག་ནས་མ་ཐོབ་པ་དེ་འདྲ་ཞིག་ཡོད་རེད། ཡོད་རེད། ཡོད་རེད་བ། ད་དེ་ཕྲ་ཐོག་ཐོབ་པ་ལ་ཆ་ཤས་ཅིག་ཐོབ། རྣམ་གྲོལ་ལ་ཐོབ་གི་རེད། ད་དེ་བྲི་བྱ་རེད། ཨོ་ཡ། ད་ངས་དང་པོ་ང་ད་ལྟ་ངས་ཡག་པོ་བཤད་ད་དོ་ཅི་མི་ཤེས། འདི་དཔེར་ན་རྒྱུ་དུས་བར་ཆད་མེད་ལམ་པ་དེའི་རྒྱུད་ལ། སྒྲིབ་པ་གཉིས་ཀ་ཨེ་ཡོད་ཟེར་ན་མེད་ཟེར་གི་རེད་བ། སྒྲིབ་པ་གཉིས་ཀ་མེད་རེད། ཡོད་ཟེར། ད་ཅི་ལ་ཡོད་ཅིག་ལས་ཆོག་ད། ས་དང་པོ་ནས་ཡོད་ས། ཉན་རང་དེ་ཚོ་རྫོགས་སོང་ན། ས་དང་པོའི་སྐབས་སུ་ལ་ཉན་རང་དེ་ཚོ་རྫོགས་སོང་། ཁོ་ཐོབ་ལ་སོང་མ་གོ་ཞེ་ན་འོ་ནི་མི་སོང་། ས་དང་པོའི་སྐབས་སུ་ལ་ཉན་རང་དེ་ཚོ་རྫོགས་སོང་། ཉན་རང་དེ་ཚོ་རྫོགས་སོང་བ་འོ། བཟོད་པ་ཞིག་གང་ཞེ་ན། སྡུག་བསྔལ་ལ་ཆོག་ཤེས་པའི་བཟོད་པའོ་གསུངས་ཏེ། ཞེ་སྡང་གི་སྡུག་བསྔལ་ལ་ཆོག་ཤེས་པ་ཟེར་གྱི་དེ། བཟོད་པ་གང་ཞེ་ན། སྡུག་བསྔལ་ལ་ཆོག་ཤེས་པའི་བཟོད་པའོ་གསུངས་ཏེ། ཞེ་སྡང་གི་སྡུག་བསྔལ་ལ་ཆོག་ཤེས་པ་ཟེར་གྱི་དེ། སྡུག་བསྔལ་ཆོས་བཟོད་དགོས་ཀྱི་མ་རེད་དོ། དྲ་དེ། ཡང་ད་དངོས་གནས་དྲང་གནས་བཤད་སྟངས་མ་ཡི་ཞིབ་པོ་དེ་རེད་ར། ངས་དེ་ལ་ལས་ནོར་དེ་ཚོ་སྡུག་བསྔལ་ལ་ཆོག་ཤེས་པའི་བཟོད་པ་དེ་ལ་བཟོད་པ་ཕྲ་རགས་གཉིས་བཤད་ཀྱི་འདུག་ཟེར། ངས་དེ་རྒྱ་གཞུང་འདི་རྒྱ་གཞུང་གི་ལུང་ཐོག་ནས་ངས་སྤྲོད་རྒྱུ་ཡ། དེ་བཟོད་པ་རགས་པ་དེ་བཤད་ཡོང་དུས་དེ་སྡུག་བསྔལ་ཆོས་བཟོད་དེ་ལ་བཤད་ཀྱི་འདུག་བཟོད་པ་ཕྲ་མོ་དེ་བཤད་ཡོང་དུས་དེ་ས་བརྒྱད་པ་གི་བར་ཆད་མེད་ལམ་ལ་བཤད་སྟངས་གཅིག་ས་བདུན་པ་གི་བར་ཆད་མེད་ལམ་ལ་བཤད་སྟངས་གཅིག་མི་འདུག་མི་འདྲ་བ་འདུག་ཟེར། ངས་དེ་ལ་རྒྱ་གཞུང་ས་འོད་ས་བཤད་སྟངས་ཡོད་དེ་ཆི་ཟེར། སྡུག་བསྔལ་ཆོས་བཟོད་པ་ཕྲ་རགས་གཉིས་ཡོད་པ་དེ་ཤེས་བཞིན་གྱི་སྡུག་བསྔལ་ག་རེ་ཡོད། དེ་ན་བཤད་སྟངས་མ་འགྲིག་འདུག་དེ་ན་གྲོངས་ཡོད། ལགས་སོ། དྲི་བ་རིམ་པ་གཉིས་འདུག་ར་ལ། དྲི་བ་རིམ་པ་གཉིས་དེ་ག་རེ་ཡིན་ཟེར་ན། དྲི་བ་གཉིས་དེ་ག་རེ་ཡིན་ཟེར་ན། གཅིག་ན་ས་བཅུ་གི་དུས་སྐབས་སུ། ལགས་སོ། ལགས་སོ། རྒན་པ་དེ་ལ་འདུག་རྒན་པ་དང་ཅི། ལགས་སོ། ལགས། ཁྱེད་ལ་དྲི་བ་གཉིས་ཡོད་རེད། ང་ཚོ་དགྲ་བཅོམ་པའི་ཡུལ་ཁོངས་འགྲོ་དགོས་དུས། ཕྱིར་ཐོག་ཡོང་དགོས་པ་དང་དེ་ལ་ང་ཚོ་བག་མ་ཉལ་བའི་འགྲོ་ལུགས་ཅིག་དང་། མི་ཁུ་བ་ཆེ་ཆེ་ཞིག་འགྲོ་གཉིས་ཡོད། དེ་འདྲའི་དགྲ་བཅོམ་པའི་ཁུ་བ་ཆེ་ཆེ་ཞིག་ཡོང་དགོས་དུས། བག་མ་ཉལ་བའི་འགྲོ་ལུགས་དགོས་དུས། ས་ཐོག་ལ་མི་ཞིག་བྱུང་ཟེར་ན་དེ་བྱུང་། བག་ད་ཁུ་བ་ཆེ་ཆེ་ཞིག་ཡོང་དགོས་དུས། བག་མ་ཉལ་བའི་འགྲོ་ལུགས་དགོས་དུས། དེ་དག་ཡིད་ཀྱི་སྤང་བྱ་མེད་པའི་ཚེ་རབས་མེད་པའི་རྒྱུ་མཚན་གྱིས། དེ་ནི་ཡིད་ཀྱི་སྤོང་བ་ཚུགས་དགོས། སྤོང་བ་ཚུགས་པ་ཡིན་ན་ཡིད་ཀྱི་འདུ་བྱེད་ཀྱི་སྤོང་བ་ཚུགས་པ་ཡིན་རེད་ཟེར་ཡང་དེ་ཚོ་ལ་དངོས་གཞི་གི་རྟོགས་ཚོར་ཡིན་ན། དེ་ལ་ལས་འགྲོ་ནས་ཡིན་ཟེར་གྱི་ཅི་ཡིན་ན་དེ་དག་རྟོགས་ཀྱི་ཡོད་པ་དང་། དེ་ཁྱེད་ཀྱི་ཇི་ལྟར་ཁྱེད་ཀྱི་ཇི་ལྟར་ལ་གྲུབ་པ་མེད། དེ་འདྲའི་ཡིད་ཀྱི་རིགས་ཡོད། ང་ཚོ་ལ་རིགས་ཟེར་གྱི་ཅི་ཟེར་ཆོས་ཡིན་ཟེར་ང་ཚོ་ཡིན་ན། དེ་ཚོ་དུས་ཇི་ལྟར་ཁྱེད་ཀྱི་ཇི་ལྟར་ལ་ཀ་ན་ནི་གི་གོ་ས་དེ་གི་རིགས་ཡོད། དང་པོ་ད་ཚུལ་མི་འདི་ལྟར་དང་པོ་རིགས་ཡོད་ཟེར་གྱི་ཡོད། དྲི་བཅས་སེམས་ཀྱི་དྲི་མ་དང་བཅས་པའི་དྲི་མ་ཡོད་ཅེས་ཞུས་ཟེར་ད་དེ་དེ་འོ་དོ་རྒྱ་མེད་ན་དེ་མི་མ་ཡིན་དེ་མི་མ་ཟེར་ཟེར་ནས་ཆེན་པོ་ལོ་ཁ་ཐོག་ཅིག་ཅིག་དགོས་མ་རེད། བག་ཉལ་གྱི་ཉོན་མོངས་ཅིག་ཡོད། མངོན་གྱུར་གྱི་ཉོན་མོངས་ཅིག་བག་ཉལ་གྱི་ཉོན་མོངས་ཟེར་བ་དེ་ཡོན་ཏན་ལ་ཡོད། བག་ཉལ་གྱི་ཉོན་མོངས་ཟེར་བ་དེ་ཤེས་བྱ་ལ་ཉོན་མོངས་ཅེས་པ་ཤེས་བྱ་ལ་ཡོད། ད་དེ་དེ་རེད། བག་ཉལ་གྱི་ཉོན་མོངས་དེ་རྩ་བའི་ཆེ་ཤོས་ཤིག་ཡོད་ཟེར་རེད་དེ། དེ་ནི་ཡོད་མ་ཆོག་པ་ལ་གོ་དགོས་པ་རེད། མ་ད་འདི་རེད། འདི། ཁོ་ཆེ་ཆེ་གི་ཉོན་མོངས་དེ་ས་ཐོག་ཏུ་སྤོང་ཚར་ཡ་རེད་ཟེར། ཁོ་ཆེ་ཆེ་གི་ཉོན་མོངས། ཁོ་ཆེ་ཆེ་གི་ཉོན་མོངས་དེ་སྤོང་ཟེར་ན་ཁོ་ཆེ་ཆེ་གི་ཅུང་མ་རྒྱ་གར་ལ་ཕར་ཁྱེར་གྱི་ཡེ་ཤེས་སོགས་ཁོ་དེ་ལ་ཡོད་ཀྱི་རང་རྒྱུད་ཅི་ཞིག་ཤེས་པ་ཟེར་ཡ། རང་རྒྱུད་ཅི་ཞིག་ཤེས་པ་དེ་ལ་ཡང་ད་ལྟ་རང་གི་དེ་ཕལ་ཆེར་མ་མང་ཟེར་གྱི་རེད། ས་ནི་ས་ཐོབ་ཟེར་གྱི་འདུག་ག་ཡོད་ཡོད། ས་ནི་ས་ཐོབ་ཟེར་དེ་ས་དེ་ཀུན་དེ་གི་ཡོངས་སུ་རྫོགས་པ་ནི་ས་དེ་ཀུན་གང་ག་རེད་ཟེར་ན་རྒྱ་ནག་མ་ཡོང་རྒྱ་ནག་མ་ཡོད་ཡོད་ཟེར་ཡོད་ག་ས་ནི་ས་ཐོབ་པའི་ཀུན་ག་ཡོངས་སུ་ཡོངས་སུ་རྫོགས་པ་ནི་ཡིན་ནོ་ཟེར། རེད་རེད། དེ་དུས་ཡོངས་སུ་ཡོངས་སུ་རྫོགས་པ་ཟེར་དེ་ལ་ཡོངས་སུ་དེ་ལ་སྤོང་བ་ཡོངས་སུ་དང་གཉེན་པོ་ཡོངས་སུ་གཉིས་ཡོད་ག་སྤོང་བ་ཡོངས་སུ་རྫོགས་ཟེར་དེ་ཨ་རེ་རེད་དུས། ད་ང་ཚོ་བཤད་ཚུལ་ལ་རིགས་གཉིས་ཡོད། ཁྱེད་རང་ལ་གང་རེད་ད་ཟེར་ན། བཤད་ཚུལ་གཅིག་བྱས་ན། དཔེར་ན་ས་དང་པོ་ནས་ས་གཉིས་པ་བར་དེ་བྱས་ན། ས་གཉིས་པའི་བར་ཆད་མེད་ལམ། ས་གཉིས་པའི་བར་ཆད་མེད་ལམ་ཐོབ་དང་ས་གཉིས་པ་སྐྱེ་བ་དང་ས་གཉིས་པའི་བར་ཆད་མེད་ལམ་ཐོབ་མ་སྐྱེ་བ་དུས་མཉམ་རེད། དེ་དུས་དེ་ཡོངས་སུ་རྫོགས་པ་དང་སྤང་བྱ་སྤོང་བ་ཡོངས་སུ་རྫོགས་པ་དང་དེའི་སྐབས་ཀྱི་སྤོང་བ་མེད་པ་དང་དུས་མཉམ་རེད་ཟེར་ན་གཅིག་ལ། སྤོང་བ་ཡོངས་སུ་རྫོགས་ཚུལ་དེ་དེའི་སྔ་རོལ་དུ་ག་རེ་ཟེར་ན་དེ་སྤང་བྱའི་གཉེན་པོ་བར་ཆད་མེད་ལམ་སྐྱེ་དགོས་ཀྱི་རེད། སྤང་དགོས་ཀྱི་རེད། སྤོང་བ་ཡོངས་རྫོགས་དེ་དེའི་གནས་སྐབས་ཀྱི་སྤོང་བ་ཡོངས་རྫོགས་དེ་རྫོགས་ཚུལ་དེ་དེའི་གནས་སྐབས་ཀྱི་སྤོང་བ་དེ་རྫོགས་དགོས་ཀྱི་རེད། འོ་ན་རྒྱུན་མཐའི་བར་ཆད་མེད་ལམ་སྐྱེས་ནས། འོ་ན་ས་བཅུ་པ་དེ་ཉིད་སངས་རྒྱས་ཀྱི་ས་ལ་འཕོ་བ་ན། ས་བཅུ་པའི་གནས་སྐབས་ཀྱི་སྤང་བྱ་ཡོངས་སུ་རྫོགས་པ་ནང་བཞིན་རེད་ཟེར། བཤད་ཚུལ་མི་འདྲ་བ་གཉིས་འདུག་ད་དེ་གཉིས་ཀྱི་གང་འཐད་ས་རེད་ཟེར། ཡིན་ན་དྲི་བ་ཞུ་རྒྱུ་གཅིག་ལ། ད་ལྟ་རྒན་གྱིས་ག་རེ་ཟེར་ན། རྒན་གྱིས་དྲི་བ་དྲིས་ཡོང་དུས་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པའི་བཟོད་པའོ་ཟེར་གྱི་བ་ཉེར་ལམ་གྱི་ཚིག་དེ། ས་བདུན་པའི་བཟོད་པ་རེད་ཟེར་ནས་རྒན་གྱིས་གསུངས་སོང་ཨ། ཡིན་ན་ཡང་ཉེར་ལམ་གྱི་ཚིག་འདི་གང་གི་སྐབས་དེ་གི་ཚིག་འགྲེལ་རེད་ཟེར་ན། དེ་དང་དེ་ལ་སོགས་པ་དང་ཤེས་པའི་སྐད་ཅིག་རྣམས་ཀྱིས་རྣམ་ཤེས་ཉིད་ལ་མཐོང་བས་ན་ཕན་ཡོན་ཅན་དུ་བཤད་དོ་ཟེར། ག་རེ་ཟེར་ན་ད་ངས་འདི་ཚིག་ནོར་གོ་ག་རེ། སྐབས་གསུམ་པའི་མཐོང་ལམ་ཐོབ་བྱེད་ཀྱི་མཐོང་ལམ་ཐོབ་བྱེད་ཀྱི་རྩ་བ་གཅིག་ཡོད་རེད་བ། མངོན་རྟོགས་རྒྱན། དེའི་སྐབས་ཀྱི་ཚིག་འགྲེལ་འདྲ་བ། མཐོང་ལམ་མཐོང་ལམ་དང་ཤེས་བཟོད་སྐད་ཅིག་མ་16་མདོ་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད་པའི་ནང་དུ། མདོ་བསྟན་པ་དེ་ཉིད་ཚིག་འགྲེལ་བྱེད་ཀྱི་ཚིག་འགྲེལ་གྱི་གཞུང་། ད་གི་ཉི་སྣང་གི་ཚིག་དེ་དེའི་ཚིག་འགྲེལ་གྱི་གཞུང་རེད་མ་གཏོགས་ས་བདུན་པ་བཤད་ཡག་གི་ཚིག་འགྲེལ་གྱི་གཞུང་ཅིག་མ་རེད་བ། དེའི་དུས་ས་ག་རེ་ཟེར་ན་མཐོང་ལམ་གྱི་མཐོང་ལམ་ཐོབ་བྱེད་ཀྱི་མངོན་རྟོགས་རྒྱན་གྱི་ཚིག་འགྲེལ་གྱི་སྐབས་སུ། དེ་ལ་བཟོད་པ་དང་ཡང་ཞིག་གི་བཟོད་པ་ཟེར་ཏེ་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པའི་བཟོད་པའོ་ཟེར་ན། གང་ལྟར་དོན་དག་ཉི་སྣང་ཚིག་འདི་ནས་ཡོང་རེད་བ། དེ་ནི་ད་ས་བདུན་པ་ག་འདྲ་ཅིག་ལ་སྦྱར་གི་རེད་ཟེར་ན་དེ་ན་དྲི་བ་གཉིས་ཞུ། ལགས་སོ་ལགས་སོ། སྔོན་མ་དང་པོ་ཡོངས་སྦྱོང་ཡོངས་སྦྱོང་གི་དེ་བཤད་ཡོད་དུས། སྤྱིར་བཏང་ཡོངས་སྦྱོང་གི་དེ་ལ་རྒན་གྱི་གསུང་སྟངས་རྣམ་པ་གཉིས་གསུངས་སོང་། དེ་རྒན་གྱི་གསུང་སྟངས་དེ་ལ་ངའི་ཀླད་པ་ལ་འཆར་སྟངས་དེ་འདྲ་གི་མི་འདུག་ར། ཡོངས་སྦྱོང་ཟེར་དུས་དེ་ཁོ་ཡོངས་སུ་སྦྱོང་དུས་དེ་སྒྲིབ་པ་ཡོངས་སུ་སྦྱོང་། ད་ལྟའི་བསོད་ནམས་ཚོགས་ཀྱི་སྦྱོང་སྟངས་ཅིག་དང་ཡེ་ཤེས་ཀྱི་ཚོགས་ཀྱི་སྦྱོང་སྟངས་གཉིས། བསོད་ནམས་ཀྱི་ཚོགས་ཀྱི་སྦྱོང་སྟངས་དེ་རྗེས་ཐོབ་ཀྱི་ཡོངས་སྦྱོང་མཛད་སྟངས་དེ། ཡེ་ཤེས་ཀྱི་ཚོགས་ཀྱི་སྦྱོང་སྟངས་དེ་མཉམ་གཞག་གི་བར་ལ་ཟེར་སྒྲིབ་པ་སྤང་སྟངས་དེ་གཉིས་རེད་དྲན་གྱི་འདུག་དེ་རེད། དེ་ནས་འདི་རྗེས་མ་དེ་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པའི་བཟོད་པའོ་ཞེས་པ་དེ་ས་བདུན་པའི་བར་ཆད་མེད་ལམ་ལ་གོ་དགོས་རེད་ཟེར་ཏེ་གོ་དགོས་གནད་གང་རེད་ཟེར་སོང་། ད་ལྟ་སྔོན་མ་ཞུས་པ་ལྟར་དེ་རེད། དེ་ལ་དམིགས་བསལ་ཞུ་ཡག་མི་འདུག་ས་བཅད་པ་ལ་དྲི་མ་དེ་ལ་རྩ་ཆེན་གནས་པ་ཞེས་བརྗོད་ཅི་ཟེར་དེ་ས་བདུན་པའི་བར་ཆད་མེད་ལམ་ལ་མ་ནས་བཞག་གི་རེད་ཟེར་ཏེ་དེ་གོ་བ་དེ་རེད། དེ་མ་གཏོགས་ཅི་མི་འདུག་ལགས་སོ་ལགས་སོ། རེད་རེད། ད་ང་ཡང་རེད་ལ། ད་ང་ཡང་ཡིན་གོ། རེད་རེད། ང་ཡིན་གོ། ང་ཡིན་ནོ། ང་ཡིན་གོ། ད་ང་ཅི་ཡིན། རེད་རེད། ད་ལྟ་ངས་ཞུ་ཡ་དེ་རེད་ད། རེད་རེད་རེད། ད་ཁྱོད་ཡིན། ད་ཁྱོད་ཡིན། ཉི་སྣང་གི་ཚིག་དང་མཐོང་ལམ་གི་མཐོང་ལམ་ཐོབ་བྱེད་ཀྱི་རྩ་བའི་ཚིག་རེད་རེད་བ། ང་ཡིན། ང་ག་འདྲ་ཅིག་ལ་འགྲོ་གི་རེད། ངས་ཞུ་ཡ་དེ་དེ་ཐོག་ཁ་དེ་སེམས་མ་ཚོམ་གི། ལགས་སོ། ཡ་ད། ཉི་སྣང་གི་ཚིག་འདི་སྐབས་གསུམ་པའི་མངོན་རྟོགས་རྒྱན་གྱི་མཐོང་ལམ་མདོར་བསྟན་གྱི་ཚིག་ཅིག་ཡོད་རེད་བ། དེ་དང་དེ་ལ་སོགས་པ་དང་ཤེས་པའི་སྐད་ཅིག་རྣམས་ཀྱིས་རྣམ་ཤེས་ཉིད་ལ་མཐོང་བས་ན་ཕན་ཡོན་ཅན་དུ་བཤད་དོ་ཟེར་གྱི་ཡོད། དེ་མདོར་བསྟན་གྱི་ཚིག་འགྲེལ་དེ་ག་རེ་ཟེར་ན་རེད་བ་ཟེར། ད་མ་རེད། ད་དོགས་པ་འདི་རེད་ར། འདི་ཚོ་ཡིན་ན་མ་མ་མ། ཤེས་བཟོད་སྐད་ཅིག་མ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 ། ད་ཁྱོད་ཡིན། མ་མ་མ་མ། ད་ཁྱོད་ཡིན་བ། འདི་ཉི་སྣང་ནས་འདི་གསུང་གི་འདུག་ད་མང་ཆེ་བ་དེ་ཚོ་གི་སྤངས་རྟོགས་ས་དང་པོ་ནས་རྫོགས་པ་རེད་ཟེར། བྱང་ཆུབ་སེམས་དཔའི་བཟོད་པ་ཞེས་པའི་ཡན་ལག་གི་རྟོགས་པ་ཞེས་པ་མ་ལུས་པར་བསྡུས་པར་འགྱུར་ཞིང་དེ་དག་ཤེས་པ་ལ་ཐུན་མོང་གི་དེ་བཟོད་པ་ཡིན་གྱི་དེ་སྐད་འདི་ཞུ་འདུག་དེ་ཉི་སྣང་དེ་འོ་དེ་ནི་མ་རེད། རྟོགས་པའི་ཚད་འདི་ཙམ་མ་ཡིན་ནོ་ཞེས་བྱ་བ་རྣམ་གྲངས་གཞན་ཡིན་ནོ་ཟེར་བ་དེ་ག་རང་གི་ཉི་སྣང་ཁོ་རང་གི་དགོངས་པ་ཁོ་རང་གི་སྒྲ་ཡིན་ཏེ། རྟོགས་པའི་ཚད་འདི་ཙམ་མ་ཡིན་ནོ་རྣམ་གྲངས་གཞན་ཡིན་ནོ་ཟེར་བ་དེ་ག་རང་གི་སྤངས་རྟོགས་ས་དང་པོ་ལ་རྫོགས་པ་མ་ཡིན་པ་དང་། དོན་གྲུབ་ཀྱི་བ་ལ་ཟེར་ཡ་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པའི་བཟོད་པ་ཟེར་བ་དེ་སྡུག་བསྔལ་ཆོས་བཟོད་གཅིག་པུ་ལ་གོ་བ་མ་ཡིན་པ་ད་ཁོ་རང་ཁོ་རང་དགོངས་པ་བཀྲལ་གྱི་འདུག་དེ་ཚོ་དྲན་གྱི་ཡོད། ད་འདི་རེད། རེད་ལ། ད་ཁྱེད་ཀྱི་གཙོ་བོ་འདི་བཤད་སོང་ནང་ནས་རེད་བ། སྤངས་རྟོགས་རྫོགས་པའི་ས་མཚམས་དེ་ས་བདུན་པའི་སྐབས་ནས་རྫོགས་རེད་ཟེར་དམ་བཅའ་བྱས་དེ་རེད་འདུག་བ་ལ། དེ་ནས་ས་ནས་ས་རུ་འཕོ་ཚུལ་དེ། དེ་ནས་བར་ཆད་མེད་ལམ་ནས་རྣམ་གྲོལ་ལམ་དུ་འཕོ་ཚུལ་དེ་མ་ཡིན། ཁྱད་པར་གྱི་ནང་ནས་ཡ་གང་ས་ལ་འཕོ་ཚུལ་ད་དེ་ཡིན་ཟེར་ནས་ད་ཤེས་བྱ་གཉིས་འདྲ་བ་ད་དེ་འདྲ་སོང་འདུག་རེད། དེ་དུས་འདི་ས་བདུན་པ་ནས་བརྒྱད་པ་ལ་ཡང་འཕོ་ཚུལ་དེ་ཡང་ས་བདུན་པའི་ཁྱད་པར་གྱི་ལམ་ནས་བརྒྱད་པ་ལ་ཡང་འཕོ་ཚུལ་དེ་རེད་བ། དེ་ར། ཡིན་དུས་དེ་ས་བདུན་པའི་གི་བར་ཆད་མེད་ལམ་དེ་ཉོན་སྒྲིབ་ཟད་པར་སྤོང་བ་ཟེར་བའི་གི་གཉེན་པོ་བར་ཆད་མེད་ལམ་ཅིག་ཡོད་རེད་བ། དེ་ག་རེ་རེད་ཟེར་ན་ས་བརྒྱད་པ་ལ་ཡང་ཚང་ཟེར་ཟེར་གྱི་དེ་ནས་ལམ་དེ་མ་རེད་ཨ། དེ་མ་ཡིན་རེད་འདྲ་ར། ཡིན་དུས་དེ་ལ་དངོས་སུ་ཚང་ཟེར་ཟེར་གྱི་འདི་ཁྱད་པར་གྱི་ལམ་དེ་ས་བདུན་པ་རེད་ཚོ། རེད། ས་བདུན་པ་རེད་ཚོ། ས་བརྒྱད་པ་རེད། ས་བདུན་པ་རེད། བ་རེད་ལ། ཡིན་དུས་དེ་ད་ལྟ་བར་ཆད་མེད་ལམ་གྱི་ངོ་བོར་གྱུར་པའི་ཡེ་ཤེས་དེའི་གནས་སྐབས་སུ་སྤྱིར་བཏང་གི་ཉོན་སྒྲིབ་ཨེ་ཡོད་ཟེར་བ་མེད། ཡིན་ན་ཡང་དེ་ཉོན་སྒྲིབ་སྤོང་གི་ཚར་བ་མ་རེད། དེ་ག་རེ་རེད་ཟེར་ཡོང་དུས་གཉེན་པོ་དང་གཡོ་བྲལ་བ་རེད། གཡོ་བྲལ་ཟེར་དེ་སྣང་བ་དང་མུན་པ་ལྟར་ཡིན་པ་ལས་ལྷན་སྐྱེས་ཀྱི་ཁོ་རང་ད་སྤོང་གཉེན་ཟེར་ཚུལ་མ་རེད་ཟེར་དེ་ཤེས་བྱ་རྒྱག་སོང་ང་། དེ་ཤེས་བྱ་རྒྱག་ཐག་ཆོད། ཨོ་ཡ་ཨོ་ཡ། དེ་ཤེས་བྱ་རྒྱག་འོང་དུས་དེ་བར་ཆད་མེད་ལམ་དེའི་མཇུག་ཐོགས་སུ་ཁྱད་པར་གྱི་ལམ་གྲོལ་བ་དང་རྣམ་གྲོལ་གྱི་ལམ་གྲོལ་བ་གཉིས་དུས་གཅིག་པ་རེད་ལ། མ་རེད། དེའི་གནས་སྐབས་སུ་རྣམ་གྲོལ་གྱི་ལམ་མི་གྲོལ་བ། རྣམ་གྲོལ་གྱི་ལམ་དེ་འདྲེས་མི་ཐུབ་པའི་གནད་གང་དུ་ཐུག་ཡོད་ཟེར་ན། སྤང་བྱ་དེ་ཚོ་བར་ཆད་མེད་ལམ་མ་སོང་རེད་བ། འདི་ནི་རེད། འདི་ད་ལྟའི་མངོན་པ་ཀུན་བཏུས་རེད། རང་ལུགས་ཀུན་མཁྱེན་ཆེན་པོ་དེ་གིས་གསུངས་ཡོང་དུས། སུན་འབྱིན་པའི་གཉེན་པོ། སྤོང་བའི་གཉེན་པོ། རྣམ་པར་གྲོལ་བའི་གཉེན་པོ། བཀག་ཟིན་པའི་གཉེན་པོ། འདི་འདི་འདི་ད་འདི་ངས་གནད་འགག་བཤད་ད་ཆོས་ཡོད་གི་ར། ངེད་གཉིས་ཡན་ཆད་ཀྱི་རེད་བཟོ་གི་ར། ངེད་གཉིས་འགྲོ་སྟངས་ཡོད་ར་ར། ད་བཀག་ཟིན་གཉེན་པོ་རྣམ་པ་བཞི་བཤད་ཡོད་གི་འདུག་དེ་བཤད་ཡོང་དུས། སུན་འབྱིན་པའི་གཉེན་པོ་ཟེར་བ་དེ་བདག་མེད་རྟོགས་པའི་ཤེས་རབ། བདེན་མེད་རྟོགས་པའི་ཤེས་རབ་དེ་ག་ཙམ་ལ་གོ་ཆོག་གི་རེད་བ། དེ་རེད། སྤོང་བའི་གཉེན་པོ་ཟེར་བ་དེ་སྦྱོར་ལམ་མཉམ་གཞག་ཡེ་ཤེས་ལྟ་བུ་དང་མཐོང་ལམ་བར་ཆད་མེད་ལམ་ལྟ་བུ། བར་ཆད་མེད་ལམ་དེ་ལ་གོ་ཆོག་ད་འདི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 ་ད་གནད་འགག་རེད། གནད་འགག་རེད། མེད་མེད་མེད་མེད། འདི་ངས་ཁྱོད་ཏག་ཏག་འདུག་ཡ། ས་བདུན་པའི་ཡེ་ཤེས། ད་འདི་ད་འདི་འདི་གི་ར་ལ་དྲི་བ། ད་ཁ་ས་གུ་ནས་ཡ་ཅི་དྲི། ད་ལྟ་དུ་ཡོད་གོ་ཡོད་རེད། ད་འདི་ཟེར་བ་ཁོ་གཉེན་པོ་བར་ཆད་མེད་ལམ་ཅིག་ཡོད་རེད་བ། ཡོད་རེད་ཨ། དེའི་གི་མཇུག་ཐོག་དེ་རང་ལ་མྱང་འདས་ཟད་པ་སྤངས་རྣམ་གྲོལ་ལ་འདྲེས་མ་ཐུབ་གནད་འགག་ག་རེ་རེད། ད་རྩ་དོན་ཐོག་ན་ཐོབ་འདུག་ད་ཅི་རྩ་དོན་ཐུག་ཟེར་འདི་ངའི་རྩ་དོན་མ་རེད་ཟེར་འདི་ངའི་ལན་ཆ་རེད་ར། ད་ལྟ་ད་སུའི་གཉེན་པོ་ཟེར་བ་དེ་རེད། དེ་ཀུན་མཁྱེན་ཆེན་པོ་གི་ཕར་གསུངས་ཡོང་དུས། སྤོང་བའི་གཉེན་པོ་ཟེར་བ་དེ་བར་ཆད་མེད་ལམ་ལ་སྦྱར་གི་འདུག་རྣམ་པར་གྲོལ་བའི་གཉེན་པོ་ཟེར་བ་དེ་རྣམ་གྲོལ་ལམ་ལ་སྦྱར་གི་རེད། མཐའ་སུའི་གཉེན་པོ་ཟེར་བ་དེ་ད་འདུག་ད་འདུག་ད་འདུག་མཐའ་སུའི་གཉེན་པོ་ཟེར་བ་དེ་ཁྱད་པར་གྱི་ལམ་ལ་སྦྱར་གི། ཁྱད་པར་གྱི་ལམ་ལ་སྦྱར་ཡོང་དུས་ཁྱད་པར་གྱི་ལམ་ཟེར་བ་དེ་གང་རེད་ཟེར་ན། དེའི་གོང་མའི་ལམ་བགྲོད་པར་བྱེད་པ་ཟེར་སོ་ཡོད་རེད། གང་ཡིན་ཀྱང་རང་དེ་རང་རེད། འདི་མྱང་འདས་ཟད་པ་དང་གཉེན་པོ་བར་ཆད་མེད་ལམ་དེའི་མཇུག་ཐོག་སུ་དྲངས་བཞག་གི་ཡེ་ཤེས་ཤིག་ཨེ་རེད། ད་འདུག་ད་འདུག་ད་འདུག་ཡིན་གྱི་རེད་བ། ད་ཁྱེད་མ་སོན་ལོ། ངས་མ་འདི་མ་ཟེར་གི་ཅིག་དོགས་པ་ལོ་རྒྱུས་སེམས་འདུག་ཨེ་ཅོ་དྲི་བ་མེད། དྲི་བ་ཡོད་པ། ད་འདུག་ནམ་ཡང་ཡིན། ཨོ་ཡ། མཐའ་སུའི་གཉེན་པོ་ཟེར་བ་དེ་ཁྱད་པར་གྱི་ལམ། ཁྱད་པར་གྱི་ལམ་ཟེར་བ་དེ་དེའི་གོང་དུ་བགྲོད་པར་བྱེད་པའི་ལམ་ཟེར་བ་རེད། དེ་སོང་དུས། ད་ག་རེ་ཡོང་གི་ཟེར་ན། དང་པོ་བར་ཆད་མེད་ལམ་གྱིས། བར་ཆད་མེད་ལམ་གྱིས་རྣམ་གྲོལ་ལམ་དྲངས། རྣམ་གྲོལ་ལམ་ནས་རྗེས་ཐོབ་ལ་ལམ་ཚུར་ཐོབ། རྗེས་ཐོབ་ལ་བཏང་གི་རྗེས་ཐོབ་ཀྱི་ཁོ་རང་གི་བསོད་ནམས་ཀྱི་ཚོགས་གང་བསགས་ག་དེ་བསགས་ནས་ས་གོང་དུ་བགྲོད་པར་བྱེད་པར་བསམ་དུས་ཡང་དེ་ལ་ཡང་ཁོ་རང་གི་ཆོས་ཉིད་ཀྱི་ཐོག་ནས་ཕར་སྤྲོས་བྲལ་གྱི་ཐོག་ནས་ཕར་མཉམ་པར་བཞག་དུས་དེ་ལ་དེ་ལ་ཁྱད་པར་གྱི་ལམ་ཟེར། ད་ཁོ་གོ་རིམ་ས་ཏག་ཏག་སླེབས་དགོས་རེད། གོ་རིམ་ས་ཏག་ཏག་སླེབས་ཡོང་དུས་རང་ལུགས་ལ། ངེས་པར་དུ་ས་ནས་ས་སྤོ་བ་དེ་བར་ཆད་མེད་ལམ་ནས་རྣམ་གྲོལ་ལམ་དུ་སྤོ་བ་མ་ཡིན་པ་དེ་དེ་གོ་དགོས་རེད། ད་ན་ཡ་ད་ན་ཡ་ལ་ད་ག་རེ་ཡིན་ཟེར་ན་དྲི་བ་རིམ་པ་གཉིས་དང་རེ་བ་ལ། གཅིག་ན་ག་རེ་རེད་ཟེར་ན། ད་ཁོ་ཡིན། བར་ཆད་མེད་ལམ་དཔེར་ན་ས་བཅུ་རྒྱུན་མཐའ་ཡེ་ཤེས་ཀྱི་སྐབས་སུ། ད་ག་རེ་རེད་ཟེར་ན་རང་གི་ངོ་སྐལ་གྱི་ཤེས་བྱའི་སྒྲིབ་པ་དེ། ཨ་ནི་མེད་ཚར་བ་རེད་ཟེར་གྱི་འདུག་ར་ལ། རང་ངོ་སྐལ་གྱི་སྒྲིབ་པ་དེ་མེད་ཚར་བ་རེད་ཟེར་གྱི་འདུག་ར་ལ། དེ་ཡིན་དུས། ངོ་སྐལ་གྱི་སྒྲིབ་པ་ཟེར་ན་མ་རེད། དེ་མཁན་པོ་ག་ལ་གསུངས་ཡོང་དུས་ས་བདུན་པའི་བར་ཆད་མེད་ལམ་པ་དེའི་རྒྱུད་ལ་སྒྲིབ་པ་ཡོད་མེད་གང་ཟག་ཁོ་རང་གི་རྒྱུད་ལ་བཞག་བཞག་སོང་རེད་ད། མ་རེད། ངོ་སྐལ་གྱི་སྒྲིབ་པ་ཅིག་ག་ཁོ་རང་གི་ཆོག་གི་རེད་ད། ད་དེ་དུ་ས་བཅུ་རྒྱུན་མཐའ་ཡེ་ཤེས་རྒྱུད་ལ་ལྡན་པའི་གང་ཟག་རྒྱུད་ལ་ཤེས་བྱའི་སྒྲིབ་པ་མེད་ན་ཟེར་བ་ལ། ཨ་ནི་ཤེས་བྱའི་སྒྲིབ་པ་ལས་གྲོལ་བའི་གྲོལ་བ་དེའང་ཐོབ་ཐལ། ཤེས་བྱའི་སྒྲིབ་པ་ལས་གྲོལ་བའི་གྲོལ་བ་ཟེར་ན་གྲོལ་བ་རེད། ཨ་ནི་འགོག་བདེན་ཟེར་ན་ཡིན། ག་རེ་ཡིན་ནའང་དེ་སྒྲིབ་པ་དེ་མེད་སོང་བ་མེད་ཆ་རང་ལ་འགོག་པ་ཟེར་ཡག་ཅིག་མ་གཏོགས་པ་བྱས་ལ་མེད་ཆ་དེ་ཕར་བཞག་འདུག་ནས་ད་དེའི་སོ་སོ་ད་རུང་ཨ་ནི་འགོག་བདེན་ཟེར་ཡག་ཅིག་ཚུར་ཐམས་ཅད་ཀྱི་ལྷག་པ་ཅིག་ཁ་ཁ་ལ་བཞག་གི་མི་འདུག་ཟེར། འདི་ལ་དྲི་བ་གཅིག་ཡིན་རེད་བ། གཉིས་པ་དེ་ག་རེ་ཡིན་ཟེར་ན་ཁྱེད་ཀྱི་ས་བདུན་པའི་སྐབས་སུ་ཉོན་མོངས་པའི་སྒྲིབ་པ་དེ་ཨ་ནི་སྤངས་རྟོགས་རྫོགས་རེད་ཟེར་འོང་དུས་ཡིན་ན་ཁྱེད་ད་ལྟ་བསམ་བློ་གཏོང་ཡ་ན་དག་པ་ས་གསུམ་ཟེར་ལབ་མ་རེད་བ། ད་དག་པ་ས་བཞི་ཟེར་ལབ་དགོས་ས་ཟེར་བ་ཡིན་པ། ད་ས་བདུན་པའི་སྐབས་ནས་ཀྱང་ག་རེ་ཟེར་ན་ཉོན་མོངས་པའི་སྒྲིབ་པ་ལས་གྲོལ་ཚར་ཟེར། ཉོན་མོངས་པའི་སྒྲིབ་པས་དག་ཚར་ཟེར་ཟེར། ད་དེ་དྲི་བ་གཉིས་དེ་ཡིན། ལགས་སོ། ད་སྔོན་མ་དེ་འདི་རྒན་ཁོང་རྣམ་པ་ལ་ཞུ་བ་མ་གཏོགས་ལྷག་པོ་ཅིག་ཞུ་བ་མི་འདུག་ར། གོ་དེ་ངོས་འཛིན་མེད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 ། ད་འདུག་ད་ངས་ཆ་རང་ལ་གོ་དེ་ཁ་ཁ། ད་འདུག་ད་འདུག་ད་ཆོས་སྐད་ཆ་དེ་ཆོས་འདུག་ར། ད་དེ་རེད། དེ་ངོ་མ་ཅན་གྱི་ར་དེ་ཆེ་མཐོང་དོགས་པ་འདུག་དེ་ཡིན་ན་མཇུག་ཏུ་དོགས་པ་མ་རེད་ཟེར་གི་རེད་ར། དོགས་པ་གང་རེད་ཟེར་ན་ས་བདུན་པའི་མ་རེད། ས་བཅུ་རྒྱུན་མཐའ་ཡི་རྒྱུད་ལ་སྒྲིབ་པ་གང་ཡང་མེད་ཟེར་སོང་ན་དེ་ཆོས་ཐམས་ཅད་མངོན་སུམ་དུ་རྟོགས་དགོས་ལ་ལ་ཅིག་འདུག་སངས་རྒྱས་ཀྱི་རྟོགས་པ་དང་གང་རེད་ཟེར་སོང་ན་ཁོས་ཆོས་ཐམས་ཅད་མངོན་སུམ་དུ་རྟོགས་པ་ལ་གེགས་བྱེད་པའི་ཤེས་སྒྲིབ་ཟེར་བ་ཅིག་རྩ་བ་ཉིད་ནས་མེད་སོང་ན་དེ་ད་ཆོས་ཐམས་ཅད་མངོན་སུམ་དུ་རྟོགས་དགོས་ལ་ལ་ཅིག་འདུག་དེ་ལྟས་ང་ལྟ་མི་བདེ་ས་ཅིག་རེད། དེ་དྲ་དེ་ཁྱེད་རྣམ་པ་གི་འགྲིག་གི་མི་འདུག་དྲ་སྔོན་མ་ལས་ཁས་ཁོང་ལ་ལན་བཏབ་པ་ལྟ་བུ་དེ་ཡིན། དྲ་རྗེས་མ་དེ་དག་ས་རེད། དག་ས་ཟེར་བ་དེ། ཁྱེད་ཀྱིས་གོ་བ་ལེན་པ་དང་ངས་གོ་བ་ལེན་པ་ནི་འདྲ་གི་མི་འདུག་ངས་གོ་བ་ལེན་ཚུལ་ལ་དག་ས་ཟེར་བ་དེ་གང་རེད་ཟེར་སོང་། ས་དེའི་ས་ཡོངས་སུ་རྫོགས་པ་ལ་རང་གི་ངོ་སྐལ་གྱི་སྒྲིབ་པའི་མྱང་འདས་གང་ཡང་སྤང་བྱ་མེད་པའི་རྒྱུ་མཚན་གྱིས་གང་རེད་ཟེར་སོང་ཡིན་ན་དག་ས་ཟེར་སོང་ཡིན། ཁྱོད་དེ་ཁྱེད་ཀྱི་མི་འདུག་ཨ། དྲི་བ་དང་པོ་དེ་གསལ་པོ་རེད་མ་སོང་ལ། དྲི་བ་དང་པོ་དེ་གང་ལན་ཞིག་ཟེར་བ་དེ་ཡིན། དེ་ལ་ལྷག་པོ་ཅི་མེད་ཟེར། ངས་ཁྱོད་ལ་བློ་ཤེས་ཅིག་ཏུ་ཕར་སྤྲད་ཡོད་པ་དེ་ཡིན། མ་རེད། འགོག་བདེན་ཟེར་ཡ་རེད་བ། འགོག་པ་ཟེར་ཡ་དེ་སྒྲིབ་པ་དེ་མེད་སོང་མེད་ཆ་རང་ལ་བཞག་རྒྱུ་མ་གཏོགས་པ་བྱས་ལ་འགོག་བདེན་ཟེར་ཡ་དེ་ཡག་འདུག་ཟེར། སྒྲིབ་པ་དེ་མེད་ཚར་དུས་མེད་ཆ་དེ་ཕར་ཚར་བ་རེད་ཟེར། ཨོ་ལགས་སོ། འདི་ལྟར་བྲིས་པའི་རྣམ་དཀར་དགེ་བ་ཡིས། ཐུབ་བསྟན་ཡང་ཡང་དར་དང་འཕེལ་བ་དང་། ཁ་བ་ཅན་གྱི་ལུས་ཚེ་ཀུན་གྱིས་ནི། བདེ་གཤེགས་དཔལ་ལ་འགོད་པའི་རྒྱུར་གྱུར་ཅིག་ཞེ་ཆེན་ཧི་མ་ལ་ཡའི་རི་རྒྱུད་བགྲོ་གླེང་ཆོས་ཚོགས་ཆེན་མོ་སྐབས་34པ་བསྟུན་ནས། དཔལ་ཡུལ་ལོ་ཕན་བསོད་ནམས་སྟོབས་ལྡན་ནས་ཕྱི་ལོ་2026ཟླ་5པའི་ཚེས་15ནས་བྲིས་པ་དགེའོ། བཀྲ་ཤིས་པར་ཤོག།